ད་དེ་ཞོགས་ཀས་གཙུག་ལག་ཁང་མཇལ་ཡ་སླེབས་བསྡད་ཡོད། མི་གཙུག་ལག་ཁང་མཇལ་མ་མྱོང་མཁན་ཡིན་ན་བརྙན་ཐུང་འདི་གཟིགས་རོགས་བྱེད། ཁྱོད་རང་གཙུག་ལག་ཁང་དང་མཇལ་བར་ཁྱད་པར་མེད་བསམ་གྱི་འདུག་གཙུག་ལག་ཁང་ལ་གསུང་ཆོས་འགྲོ་གནང་ན་རྒྱལ་བ་རིན་པོ་ཆེ་བཞུགས་ཁྲི། དེ་གཙུག་ལག་ཁང་སླེབས་པ་དང་ཁོ་རང་ཨ་མ་སེམས་པ་ལྷོད་ལྷོད་སྐྱིད་པོ་ཞེ་པོ་འདུག་ཨ་ལ་རྨོ་མོ་ཟླ་བ་ཟེར། ལུང་པ་མེད་དོ། ང་ཚོ་ལ་ལུང་པ་མེད་དོ། ང་ཚོ་ལ་གངས་རི་མེད་དོ། ང་ དྷ་རམ་ས་ལ་སྐྱིད་པོ་དེ་ཅོན་ཏ་ར་སྐྱིད་པོ་དེ། ཅོན་ཏ་ར་སྐྱིད་པོ་དོ། དྷ་རམ་ས་ལ་འཆམ་ས་མང་པོ་དོ། དེ་སྐྱིད་པོ་དེ། ད་དེ་ཞོགས་ཀས་གཙུག་ལག་ཁང་མཇལ་ཡ་སླེབས་བསྡད་ཡོད། དེ་གཟིགས་མོ་བ་ཟེར་མཁན་ཚང་མ་གཙུག་ལག་ཁང་སྟོན་གྱིན་སྟོན་གྱིན་བཅུག་གོ། འདི་གཙུག་ལག་ཁང་གི་རྒྱབ་ལོགས་སའིཌ་གི་གཙུག་ལག་ཁང་མཇལ་ས་དེ་རེད་འདུག་མི་གཙུག་ལག་ཁང་མཇལ་མ་མྱོང་མཁན་ཡིན་ན་བརྙན་ཐུང་འདི་གཟིགས་རོགས་བྱེད། ཁྱོད་རང་གཙུག་ལག་ཁང་དང་མཇལ་བར་ཁྱད་པར་མེད་བསམ་གྱི་འདུག་ད་འདི་གཙུག་ལག་ཁང་གི་མེན་ལྷ་ཁང་གི་ནང་ལོགས་རེད། ད་དེ་མི་མང་པོ་ཅིག་ཕེབས་འདུག་དེ་ག་ལེ་ག་ལེ་ཕེབས་ཤོག་གཙུག་ལག་ཁང་ལ་གསུང་ཆོས་འགྲོ་གནང་ན་རྒྱལ་བ་རིན་པོ་ཆེ་བཞུགས་ཁྲི། དེ་གཙུག་ལག་ཁང་མཇལ་ས་ལྷ་ཁང་གཉིས་འདུག་ཨ། ཕར་ཕྱོགས་སའིཌ་གཅིག་དང་ནི་ཚུར་ཕྱོགས་སའིཌ་འདི་ལྷ་ཁང་གཉིས་ཀ་མཇལ་ཡིན། དེ་ནས་བརྙན་ཐུང་བཟོ་ཡིན། གཙུག་ལག་ཁང་མཇལ་མ་མྱོང་ན་ངས་བརྙན་ཐུང་གི་བརྒྱུད་ནས་དེ་ནས་གཙུག་ལག་ཁང་མཇལ་བ་དང་ཁྱད་པར་མེད་བསམ་གྱི་འདུག་ཞུ་ཡ་ཡིན། དེ་ནས་གཙུག་ལག་ཁང་སླེབས་པ་དང་ཁོ་རང་ཨ་མ་སེམས་པ་ལྷོད་ལྷོད་སྐྱིད་པོ་ཞེ་པོ་འདུག་ག་རེ་ཟེར་ན་ད་སོ་སོ་གི་བསམ་བློ་ནང་ལ་ཨོ་རྒྱལ་བ་རིན་པོ་ཆེ་དེ་དུས་རང་ལ་བཞུགས་ཡོད་བསམ་ནས་ད་སེམས་པ་དེ་སྐྱིད་པོ་ཞེ་པོ་འདུག་སེམས་པ་ལྷོད་ལྷོད་ཞེ་པོ་འདུག་ཨིན་དེ་ལ་ཊུ་རིསི་མང་པོ་ཞེ་པོ་སླེབས་འདུག་དཔེ་སྐྱིད་པོ་འདུག་ད་གལ་སྲིད་རྡ་རམ་ས་ལ་སླེབས་མ་མྱོང་བ་ཡིན་ན། དེ་ལས་ཡིན་གཅིག་མིན་གཅིག་ཕེབས་རོགས་བྱེད། ས་ཆ་སྐྱིད་པོ་སེམས་པ་ལྷོད་ལྷོད་ནི་རྒྱལ་བ་རིན་པོ་ཆེ་དེ་དུས་རང་ལ་བཞུགས་ཡོད་བསམ་ནས་སེམས་པ་དེ་སྐྱིད་པོ་ཞེ་པོ་འདུག་ཞུ་ཡ་ཡིན། ང་ཚོ་ཚང་མ་བཙན་བྱོལ་ནང་དུ་ཡོད། We are in exile. We are. ད་དེ་ནི་མ་གཙུག་ལག་ཁང་གི་གླིང་སྐོར་ལ་སླེབས་བསྡད་ཡོད། གླིང་སྐོར་གྱི་ལམ་ཁ་དེ་སྔོན་མ་ལམ་ཁ་ཡག་པོ་མེད་པ་ད་ལམ་ཁ་དཔེ་ཡག་པོ་བཟོ་ཚར་འདུག་གླིང་སྐོར་དེ་དཔེ་རྩ་ཆེན་པོ་རེད། ག་ཅི་ཟེར་ན་གླིང་སྐོར་དེ་ནང་ལོགས་ལ་དེ་ནི་རྒྱལ་བ་རིན་པོ་ཆེའི་གཟིམ་ཆུང་དང་དེ་ནི་གཙུག་ལག་ཁང་ཚུད་བསྡད་འདུག་གླིང་སྐོར་ལ་ཕེབས་པ་ཡིན་ན་དཔེ་མི་སྲིད་བྱིན་རླབས་ཆེན་པོ་དང་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་གནམ་གཤིས་དཔེ་ཡག་པོ་འདུག་སྤྱི་ཟླ་4་པ་དང་5་པ་ནང་ལོགས་ལ་གནམ་གཤིས་དཔེ་ཡག་པོ་རེད། དེ་དུས་ཕེབས་ཐུབ་ན་དཔེ་ཡག་པོ་རེད། སྤྱི་ཟླ་6་པ་7་པ་རྗེས་ལ་ནི་ཆར་གདུགས་ཆགས་དུས་ཡང་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད། རྡ་རམ་ས་ལ་སླེབས་པ་ཡིན་ན་ནི་གཙུག་ལག་ཁང་མཇལ་ཡ་བྱས། ནི་གླིང་སྐོར་ལ་ཡིན་གཅིག་མིན་གཅིག་ཕེབས་ན་བསོད་ནམས་ཆེན་པོ་རེད་བསམ་གྱི་འདུག་ བུ་མོ་གཉིས་ག་པར་ཕེབས་ད། ག་པར་ཕེབས། ལ་འགྲོ་ག་ཡིན། ག་ཚོད་སྐོར་ར་ལ་འགྲོ་ག་ཡིན། སྐོར་ར་ལ། རྨོ་མོ་གཉིས་མིང་མཚན་ག་རེ། ང་ལ་རྨོ་མོ་ཟླ་བ་ཟེར་རེད། རྨོ་མོ་གཞན་པ། གཞན་པ་ལ་ཨ་ནེ་མིང་ལ་ག་རེ་ཟེར། ཨ་ནེ་རང་མིང་ལ་ག་རེ་ཟེར་གྱི་འདུག་ཟེར། གཡང་འཛོམས། ཨ་ནེ་གཡང་འཛོམས་ལ། ཨ་ནེ་གཡང་འཛོམས་ལ། ལགས་སོ། རྡ་རམ་ས་ལ་རང་ལ་གནས་སྡོད་བྱེད་མཁན་ཡིན་ན། ཨོ་རྡ་རམ་ས་ལ་རང་བསྡད་གི་ཡོད། ད་ལོ་ག་ཚོད་འགྲོ་སོང་། ད་ལོ་མང་པོ་འགྲོ་སོང་། ད་ང་ལོ་82ཡིན་ནོ། ཨོ་ཝེ་ཝེ། ད་དེ་འདྲ་རེད། ཁྱོད་ཚོ་ག་པར་བཞུགས་ཀྱི་ཡོད། ང་ཚོ་ཕྱི་རྒྱལ་ལ། ལ། ཕྱི་རྒྱལ་ལ། ཨ་ལས་ཕྱི་རྒྱལ་ག་པར་རེད། ཨ་མེ་རི་ཀ། ཨ་ལས། ད་ཁོ་དཀའ་ངལ་ཞེ་པོ་ཡོད་རེད་ཟེར་གྱི་འདུག་ག། ལས་ཀ་ཞེ་པོ་ཡོད་རེད་ཟེར་གྱི་འདུག་ག། ད་ལས་ཀ་དེ་བྱེད་དགོས་རེད་ད། ལས་ཀ་ཞེ་པོ་བྱེད་དགོས། ཨ་ནེ་གཡང་འཛོམས། ཨོ། རྡ་རམ་ས་ལ་ལ་རྒྱ་གར་བཞུགས་ལེ་དོ་ད། ལ། བོད་པ་ཞིག་རེ་མཐོང་ཡ་མེད་དོ། རྒྱ་གར་རྐྱང་རྐྱང་རེད་དོ་རྡ་རམ་ས་ལ། ཨོ་རྒྱ་གར་རྐྱང་རྐྱང་རེད་ད། ལགས་སེ། ཨོ་ཡ། ཁྱེད་ཡིན་པས། ད་བུ་ལ་འགྲོ་ཡིན་ནོ། ལགས་སོ་ད། ཨ་མི་རི་ཀ་རུ་ཡུ་ཊུབ་སོང་ལ་མ་ཐོན་འགྲོ་ཞུ་རེད། གླིང་སྐོར་ཡག་པོ་ཕེབས་ཨ། ཨ་ར་སོ། མ་ནེ་ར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 ེ་ཆ་ནི་སྐོར་འདི། ལགས་སོ། ད་ཁྱེད་གཙང་གོ་ཁོ་རེད། ལགས་སོ། ང་ཚོས་ཁྱེད་གཙང་གོ་ཁོ་རེད་འདུག་ཨོ་ཁེ། ཨོ། ཨ་ཁ་ཡ། བོད་པ་ཚུར་ཤོག་རྒྱ་མི་རྒྱ་མི་ཕར་རྒྱུགས། བོད་པ་བོད་པ་ཚུར་ཤོག